འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། རྩ་བའི་བླ་མ་ལ་ད་གུས་ཕྱག་སྔོན་དུ་བཏང་བ་དང་། ད་དེ་ཡང་བླ་མ་ཟེར་བ་དེ། དེ་ནས་བཀའ་དྲིན་ད་ཡོན་ཏན་སངས་རྒྱས་དང་མཉམ་པ་ཡིན་ན་ཡང་བཀའ་དྲིན་སངས་རྒྱས་ལས་ལྷག་པ་ཟེར་ནས་གསུང་གི་འདུག་བ། ད་ག་རེ་ཟེར་ན། བླ་མའི་ཡོན་ཏན་དེ་ནི་ང་རང་ཚོས་དེ་ནི་སྟོན་པ་སངས་རྒྱས་དང་གཅིག་པ་གཅིག་ཡིན་ན་ཡང་མིན་ན་ཡང་། ད་ང་རང་ཚོས་ཨ་ནི་སོ་སོ་སྐྱེ་བོ་དེ་ཚོ་གི་དེ་མངོན་སུམ་དུ་མཇལ་ནུས་པ་དེ་སོ་སོ་རང་ཉིད་ཀྱི་བླ་མ་ཡིན་དུས་ཙ་ནས། དེ་ནི་བླ་མ་དེ་སྟོན་པ་སངས་རྒྱས་ལས་ཀྱང་དེ་ནི་བཀའ་དྲིན་ཆེན་པོ་རེད། རེད་བ། འོ་དེ་འདྲ་ཅིག་གསུང་གི་ཡོད་རེད་བ། ད་དེ་ཡང་བླ་མ་བསྟེན་ཚུལ་དེ་ག་འདྲ་དགོས་རེད་ཟེར་བ་ཡིན་ན། ད་ང་རང་ཚོ་བླ་མ་བསྟེན་བསྟེན་ལབ་ཀྱི་ཡོད་རེད། དེ་ཡིན་ན་བླ་མ་བསྟེན་ཚུལ་དོན་ངོ་མ་ལ་ག་འདྲ་གོ་གི་ཡོད་རེད་ཟེར་བ་ཡིན་ན། ད་དེ་ཡང་སྔན་མ་ཨ་ནི་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་ག་རེ་གསུངས་གནང་བ་རེད་ཟེར་ན། བླ་མ་བསྟེན་ཚུལ་དེ་པཎ་ཆེན་ནཱ་རོ་པས་ཏེ་ལོ་པ་ལ་ཨ་ནི་བསྟེན་པ་ནང་བཞིན། རེད་བ། མར་པས་ནཱ་རོ་པ་ལ་བསྟེན་པ་ནང་བཞིན། རྗེ་བཙུན་མི་ལ་རས་པས་མར་པ་ལ་བསྟེན་པ་ནང་བཞིན་ཞིག་དགོས་རེད་གསུངས་པ་རེད། ད་འོ་ན་ཁོང་ཚོ་གི་དེ་ནས་བསྟེན་ཚུལ་དེ་ག་འདྲ་རེད་ཟེར་བ་ཡིན་ན། དེ་ནས་རང་ཉིད་ཀྱི་བླ་མ་ལ་དེ་ནས་སངས་རྒྱས་དངོས་ཡིན་པ་རེད་བ། ཨ་ནི་སངས་རྒྱས་ཐམས་ཅད་དང་ངོ་བོ་དབྱེར་མེད་ཡིན་པ། འོ་དེ་ཨ་ནི་སེམས་ལ་བཞག་ཡིད་ཆེས་དད་པ་བྱས་རེད་བ། འོ་དེ་བྱས་པའི་སྒོ་ནས་ཨ་ནི་ཁོ་ཨ་ནི་བསྟེན་ཡོང་དུས་ཙམ་པ། བླ་མ་དེ་བསྟེན་ཡོང་དུས་ཙམ་པ་ཡོན་ཏན་ཐུན་མོང་མ་ཡིན་པ་རང་རྒྱུད་ལ་སྐྱེ་གི་འདུག་བ། ད་དེ་མ་ཡིན་པའི་གི་དེ་ང་རང་ཚོ་ལྟ་བུའི་དེ་ནི་ད་སོ་སོ་སྐྱེ་བོ་མང་པོ་ཞིག་གི་དེ་ནི་ནོར་འཁྲུལ་ཆེ་ཤོས་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། དེ་ང་ཚོས་བླ་མ་བསྟེན་ཚུལ་ཁོ་རང་ནོར་བསྡད་ཡོད་རེད་ཟེར་བ། ག་རེ་རེད་ཟེར་ན། ད་བླ་མ་དེ་ཨ་ནི་ཕ་སངས་རྒྱས་དངོས་སུ་དེ་ནས་འདུ་ཤེས་མེད་པ་རེད་བ། སངས་རྒྱས་དངོས་ཡིན་པ་འདུ་ཤེས་མེད་པ་རེད་བ། འདུ་ཤེས་མེད་པའི་རྗེས་དེ་ནས་ད་ང་རང་ཚོ་ནང་བཞིན་གྱི་དེ་ནས་མི་ཕལ་པ་ཞིག་ཟེར་ན་ཡང་རེད། ད་ང་རང་ཚོ་ནང་བཞིན་གྱི་དེ་ནས་མི་ཡིན་པ་ཞིག་ཨ་ནི་འདུ་ཤེས་དེ་འདྲ་སླེབས་ཀྱི་ཡོད་རེད་བ། འོ་དེ་སོང་ཙང་ད་གང་ལྟར་ཨ་ནི་བླ་མ་དེ་རང་ཉིད་ཀྱི་རྩ་བའི་བླ་མ་དེ་སངས་རྒྱས་དངོས་ཡིན་པའི་གི་འདུ་ཤེས་བརྟན་པོ་མེད་པ་རེད་བ། ཡིད་ཆེས་བརྟན་པོ་མེད་པ། འོ་དེ་ལ་དེ་ནས་ཨ་ནི་བླ་མའི་ཡོན་ཏན་དེ་རང་རྒྱུད་ལ་དེ་ནས་སྐྱེ་མ་ཐུབ་པ། འོ་དེ་འདྲས་ཅིག་དེ་ནས་རེད་ཟེར་ནས་དེ་ནས་སྔན་མ་གསུངས་གནང་སོང་། ད་དེ་ཡིན་དུས་དེ་ནས་ང་རང་ཚོའི་གི་དངོས་གནས་ཀྱི་དེ་ནས་སོ་སོ་གི་དེ་ནས་རང་རྒྱུད་ཀྱི་ཉོན་མོངས་དེ་ཨ་ནི་ཞི་བར་བྱེད་པའམ་དག་པར་བྱེད་པའམ་སྤང་བར་བྱེད་འདོད་ན། དེ་ནས་རང་ཉིད་ཀྱི་བླ་མ་ལ་དེ་ནས་སངས་རྒྱས་དངོས་ཡིན་པ་དེ་ནས་སེམས་གཏིང་ནས་ཡིད་ཆེས་རེད་བ། ཨ་ནི་དེ་ལྟར་ཨ་ནི་ཡིད་ཆེས་པའི་སྒོ་ནས་དེ་ནས་བླ་མ་དེ་བསྟེན་པ་ཡིན་ན། ཏན་ཏན་དེ་ནས་ང་རང་ཚོ་ཡིན་ན་ཡང་དེ་ནས་ག་རེ་ཟེར། ཉོན་མོངས་ཞི་བ་རེད་བ། འོ་དེ་འདྲ་ཞིག་ཆགས་ཐུབ་ཀྱི་རེད་ཟེར་ནས་ཨ་ནི་ཞུ་འདོད་བྱུང་། འོ་ལགས་སོ། ཐུགས་རྗེ་ཆེ།